ད་གཉིས་པ། ལམ་ཤེས་ཀྱི་རྣམ་པར་བཅད་པ། རྣམ་པར་བཅད་པ་ལ་འདོད་པའི་དབང་དུ་བྱས་ནས་དེ་ནི་མ་རེད་པས། ད་ལམ་ཤེས་ཀྱི་རྣམ་པ་36་དེ་རེད་པ། རང་རྒྱུད་ཀྱི་བཟོད་པ་བཅུ་ལྡན་འདོད་འདི་དང་དེ། ཤེས་རབ་ཀྱི་ཕ་རོལ་ཕྱིན་འདོད་འདོད་ཆགས་དང་བྲལ་བའི་ཕ་རོལ་ཏུ་ཕྱིན་པའོ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། འདོད་ཆགས་དམིགས་སུ་མེད་པའི་ཕྱིར་རོ་ཞེས་པ་ནས། རང་རྒྱུད་ཀྱི་བཟོད་པ་བཅུ་ལྡན་འདོད་འདི་དང་དེ། ཤེས་རབ་ཀྱི་ཕ་རོལ་ཕྱིན་འདོད་འདི་དངོས་པོ་མེད་པའི་ངོ་བོ་ཉིད། སྟོང་པ་ཉིད་ཀྱི་ཕ་རོལ་ཏུ་ཕྱིན་པའོ། ཅེས་དང་། འདོད་ཆགས་མེད་པ་དེ་ཀུན་འབྱུང་གི་རྣམ་པ་བརྒྱད་ཀྱི་ནང་ལོགས། དང་པོ་དེ་རེད་པ། དེ་ནས་བཅོམ་ལྡན་འདས་ཀྱིས་ཤེས་རབ་ཀྱི་ཕ་རོལ་ཕྱིན་དངོས་པོ་མེད་པའི་ངོ་བོ་ཉིད་སྟོང་པ་ཉིད་ཀྱི་བར་དུ་ཟེར་ཏེ། འགོག་བདེན་གྱི་རྣམ་པ་16་གི་ནང་ལོགས་ལ་དེ་ན། ངེས་འབྱུང་གི་རྣམ་པ། དེ་ནི་དངོས་པོ་མེད་པའི་ངོ་བོ་ཉིད་རྣམ་པ་དེ་རེད་པ། འོ་དེ་བར་དུ་ཐོག་མཐའ་ཉིད་དུ་ངོས་འཛིན་བྱེད་ཀྱི་འདུག་མདོ་ཡི་སྐབས་སུ། འོ་དེ་འདྲའི་གི་སྟོང་པ་ཉིད་ཕ་རོལ་ཕྱིན་པ་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། དངོས་པོ་མེད་པའི་ངོ་བོ་ཉིད་སྟོང་པ་ཉིད་དམིགས་སུ་མེད་པའི་ཕྱིར་རོ་ཞེས་གསུངས། དེ་ཡི་དགོངས་པ་འགྲེལ་པ་བསྟན་བཅོས་སུ། རྒྱུ་དང་ལམ་དང་སྡུག་བསྔལ་དང་། ཞེས་སོགས་ཤོ་ལོ་ཀ་གཅིག་གསུངས་ཏེ། ད་རྒྱུ་དང་ལམ་དང་སྡུག་བསྔལ་དང་། འགོག་པ་ལ་ནི་གོ་རིམ་བཞིན། དེ་དག་བརྒྱད་དང་བདུན་དང་ནི། ལྔ་དང་16་བྱེ་བྲག་སོགས་ཟེར་ཡང་དེ་བྱས། ཉི་སྣང་ལས། ལམ་ཤེས་པ་ཉིད་ཀྱི་རྣམ་པར་སྦྱོར་བར་བྱ་སྟེ། བདེན་པ་རྣམས་ཀྱི་གོ་རིམ་ནི་དོན་ཇི་ལྟ་བ་བཞིན་དུ་བལྟ་བར་བྱའོ། ཇི་ལྟར་ལམ་ཤེས་ཀྱི་རྣམ་པ་36་དེ། བདེན་བཞི་གི་སྟེང་གི་རྣམ་པ་ལ་ཕར་སྦྱར་ནས་གསུངས་པ་རེད་པ། འོ་ད་འདུག་ཟེར། ཁྱེད་རང་ཀུན་འབྱུང་ལ་བརྒྱད། ལམ་ལ་བདུན། ཨ་ནི་ག་རེ་ཟེར་སྡུག་བསྔལ་ལ་ལྔ། འགོག་པ་ལ་16་ཟེར། ཁྱེད་རང་བདེན་བཞིའི་གོ་རིམ་ལ་བརྟེན་ནས་བཞག་དགོས་དགོས་པ་ག་རེ་རེད་ཟེར་དུས་ཁྱེད་རང་ཕར་ཕྱིན་རྩ་ཁྲིད་ཀྱི་ནང་ལོགས་ལ་ཡང་། འཁོར་བ་ལ་འཇུག་པའི་རིམ་པ། ཀུན་ནས་ཉོན་མོངས་པའི་ཕྱོགས་ལ་བརྟེན་ནས། ཀུན་འབྱུང་བདེན་པ་རྒྱུ་དང་འབྲས་བུ། སྡུག་བསྔལ། འོ། ག་རེ་ཟེར་སོང་། སྡུག་བསྔལ་འབྲས་བུ་ཤེས་པའི་ཆེད་དང་ཟེར་ན། ཀུན་འབྱུང་ལ་བརྟེན་པ་བརྒྱད་དང་། ཀུན་འབྱུང་སྤང་གཉེན་སྒོ་ནས་བྱས་ཟེར་དགོས་རེད་པ། ཨ་ནི་ལམ་བདེན་དེ་ལ་དམ་བཅའ་དང་འཐད་སྒྲུབ་ཀྱི་སྒོ་ནས་བྱས་པ་ཡིན་ཟེར་དགོས་རེད། མ་རེད། ཀུན་འབྱུང་སྤང་གཉེན་དང་དེ་ན་འབྲས་བུ། སྡུག་བསྔལ་དེ་རང་དང་སྤྱི་ཡི་སྒོའི་མཚན་ཉིད་སྒོ་ནས་བྱས་པ་རེད་པ། ཁོ་གཉིས་པོ་དེ་འཁོར་བ་ལ་འཇུག་པའི་རིམ་པ་གི་ཐོག་ནས་དེ་བྱས། ད་འཁོར་བ་ལས་ལྡོག་པའི་རིམ་པ་ཅིག་ཤོས། ཅིག་ཤོས་ཀྱི་ཕྱོགས་རྣམ་བྱང་ལ་བརྟེན་ནས་རྒྱུ་ལམ་གྱི་བདེན་པ། བྱས་ནས་ནི་འབྲས་བུ་དེ་ལ་འགོག་པའི་བདེན་པ། བྱས་ན་ལམ་དེ་ལ་ཡང་དེ་ཡི་བདུན། འགོག་བདེན་དེ་ལ་ཡང་རྣམ་པ་16་བཤད་པ་རེད་པ། འོ་ད་དེ་བྱས་ནས་བྱས་ན་བདེན་བཞིའི་འཁོར་བའི་འཇུག་ལྡོག་ལ་ཡང་ཨ་ནི་རིམ་པ་གི་ད་ག་རེ་ཟེར་དགོས་རེད་བཤད་པ་ཡིན་གསུང་གི་འདུག་པ། འདུག་དེ་ན་འདི་བྱས་ཙང་རྒྱུ་འབྲས་དོན་གྱི་གོ་རིམ། རྒྱུ་དང་ལམ་དང་སྡུག་བསྔལ་དང་ཟེར་དུས། བྱས་ཙང་རྒྱུ་ལམ་དང་ཨ་ནི་ག་རེ་ཟེར་སོང་། རྒྱུ་དང་ལམ་དང་ཟེར་དུས་ག་ལ་རྒྱུ་ཀུན་འབྱུང་བྱས། དེ་ག་ནང་བཞིན་ལམ་བྱས། ཨ་ནི་འབྲས་བུ་དེ་ལ་སྡུག་བསྔལ་དང་འགོག་པའི་བདེན་པ་ཟེར་དུས་ག་ལ་ཡང་། རྒྱུ་འབྲས་དོན་གྱི་རིམ་པ་གཞུང་གི་ནང་ལོགས་ལ་ཡང་བདེན་བཞི་བསྟན་པའི་གོ་རིམ་དེ་ལ་གཉིས་ཡོད་རེད་པ། ཡུལ་ཅན་མངོན་པར་རྟོགས་པའི་རིམ་པ་གཅིག་དང་། རྒྱུ་འབྲས་དོན་གྱི་གོ་རིམ་གཉིས་ཡོད་རེད། ད་རྒྱུ་འབྲས་དོན་གྱི་གོ་རིམ་བསྟན་པའི་གཞུང་ལ་ག་རེ་བཞག་ཟེར་ན། ད་ལྟ་མངོན་རྟོགས་རྒྱན་དེ་བཞག་དགོས་རེད་ད། བྱས་ན་རྒྱུ་དང་ལམ་དང་སྡུག་བསྔལ་དང་འགོག་པ་ལ་ནི་གོ་རིམ་བཞིན། དེ་དག་བརྒྱད་དང་བདུན་དང་ནི། ལྔ་དང་16་བྱེ་བྲག་སོགས་ཟེར། ད་ད་ལྟ་མཛོད་དང་། ཨ་ནི་དེ་ག་ནང་བཞིན་རྒྱུད་བླ་མ། འདི་ཚོ་དྲངས་ཏེ། ཡུལ་ཅན་མངོན་པར་རྟོགས་པའི་རིམ་པ་གི་ཆ་ནས་བཤད་ཡོང་དུས་དང་པོ་སྡུག་བསྔལ་བདེན་པ། དེ་ནས་ག་རེ། ཀུན་འབྱུང་བདེན་པ་བྱས། དེ་ནས་འགོག་པའི་བདེན་པ། ལམ་གྱི་བདེན་པ་བཤད་པ་རེད་པ། བྱས་ན་རྒྱུད་བླ་མ་ནང་ལ། ནད་ནི་ཤེས་བྱ་ནད་ཀྱི་རྒྱུ་ནི་སྤང་བྱ་ལ། བདེ་ནི་ཐོབ་བྱ་སྨན་ནི་བསྟེན་པར་བྱ་བ་ལྟར། སྡུག་བསྔལ་རྒྱུ་དང་དེ་འགོག་པ་དང་དེ་བཞིན་ལ། ཤེས་བྱ་སྤང་བྱ་རིམ་པ་བཞིན་བསྟེན་པར་བྱ་ཟེར་ཡ་གི། རྒྱུད་བླ་མའི་སྐབས་སུ་ཡང་། བྱས་ན་འབྲས་བུ། སྡུག་བསྔལ་བདེན་པ་དང་འགོག་པའི་བདེན་པ། རྒྱུ་འབྲས་གཉིས་ཀྱི་ནང་ལ་འབྲས་བུ་དང་པོ་བྱས། རྒྱུ་དེ་ཐ་མ་བཤད་ཡོང་གི་འདུག་པ། ད་ལྟ་ན་མཛོད་ནང་འདི་དག་གི་དེ་མངོན་རྟོགས་རིམ་ཟེར་ཡ་གི། བྱས་དེ་ཡང་ཡུལ་ཅན་མངོན་པར་རྟོགས་པའི་རིམ་པ་ཐོག་ནས་བཤད་པ་རེད། ད་ལྟ་རྒྱུ་འབྲས་དོན་གྱི་རིམ་པ་གིས་བསྟན་པའི་གཞུང་དེ་ག་རེ་བཞག་ཟེར་ན། ད་མངོན་རྟོགས་རྒྱན་རེད། བྱས་ཙང་སྤྱིར་གསུང་རབ་ལས། བདེན་བཞི་དེ་ལ་ཡང་རྒྱུ་འབྲས་དོན་གྱི་རིམ་པ་བཤད་སྟངས་གཅིག་དང་ཡུལ་ཅན་མངོན་པར་རྟོགས་པའི་རིམ་པ་བཤད་སྟངས་མི་འདྲ་གཉིས་ཡོད་ཟེར་གི་རེད་པ། ད་དེ་ག་འདྲ་བཞག་ཟེར་དེ་འདྲ་ཡོང་གི་རེད། བྱས་ཙང་འདི་ལམ་ཤེས་དེ་བདེན་བཞི་ལ་ཡང་རྒྱག་དགོས་ཡ་དེ་ག་རེ་ཟེར་ན་འཁོར་བ་འཇུག་ལྡོག་ལ་ཡང་འཁེལ་ཡ་གི་ད་སྐད་ཆ་དེ་རེད་འདུག་པ། འོ་འདུག་ཟེར་དུས་ག་ལ་ཡང་བདེན་བཞིའི་གོ་རིམ་དོན་ཇི་ལྟ་བ་བཞིན་དུ་བལྟ་བར་བྱའོ་ཟེར། ད་གལ་ཏེ་ཇི་ལྟ་བ་ཞེ་ན། ཀུན་ནས་ཉོན་མོངས་པ་རྣམ་པར་བྱང་བ་ལ་བརྟེན་པའི་ཀུན་འབྱུང་བ་དང་ལམ་གྱི་བདེན་པ་དག་ནི་རྒྱུ་ཡིན་ལ། སྡུག་བསྔལ་བ་དང་འགོག་པའི་བདེན་པ་དག་ནི་འབྲས་བུ་ཡིན་ནོ། གང་གི་ཕྱིར་རྒྱུ་དང་ལམ་དང་སྡུག་བསྔལ་དང་ཞེས་གསུངས་སོ། འོ་འདུག་སེ། འོ་ན་བསྟན་བཅོས་སུ། གཞི་ཤེས་དང་རྣམ་མཁྱེན་གྱི་རྣམ་པ་སྟོན་པའི་གི་མདོ་མཚམས་ཕྱེ་ནས། ད་བསྟན་བཅོས་ཁོ་རང་གི་ནང་ལོགས་ལ་ཡ། མདོ་མཚམས་ཕྱེ་བྱས་ནས། འདིར་མདོ་མཚམས་མི་གཅོད་པའི་རྒྱུ་མཚན་ཅི་ཡིན་ཞེ་ན། ཞེས་དང་། ད་ལྟ་ང་ཚོ་ག་རེ་རྗེས་ཤེས་ཀྱི་རྣམ་པ་ངེས་དོན་སྐབས་དོན་ལས་ག་རེ། མེད་པའི་རྣམ་པ་ནས་བཟུང་སྟེ་མི་གཡོ་བ་ཡི་རྣམ་པའི་བར་ལབ་རོ། མདོ་ཡི་སྐབས་སུ་མ་ཆད་པ་ཕ་རོལ་ཏུ་ཕྱིན་པ་ནས་མི་གཡོ་ཕ་རོལ་ཏུ་ཕྱིན་པ་བར་གསུངས་ཡོད་རོ། ད་ལྟ་ང་ཚོ་ལམ་ཤེས་ཀྱི་རྣམ་པ་སོ་དྲུག་བསྟན་པའི་གི་མདོ་ཚིག་རྣམས་ལ་དཔྱད་པ་ད་གིན་འགྲོ་སོང་བ། ཤེས་རབ་ཀྱི་ཕ་རོལ་ཕྱིན་འདོད་ཆགས་དང་བྲལ་བའི་ཕ་རོལ་ཏུ་ཕྱིན་པ་ནས། ཨ་ནི་ག་རེ་ཟེར་སོང་། དངོས་པོ་མེད་པའི་ངོ་བོ་ཉིད་སྟོང་པ་ཉིད་ཀྱི་ཕ་རོལ་ཏུ་ཕྱིན་པའོ་ཟེར་ཡ་གི། ལམ་ཤེས་ཀྱི་རྣམ་པ་སོ་དྲུག་གི་ནང་དང་པོ། འདོད་ཆགས་དང་བྲལ་བའི་ཕ་རོལ་ཏུ་ཕྱིན་པ་ནས་ཐ་མ་དེ་ལ་ཡང་། ཨ་ནི་ཤེས་རབ་ཕ་རོལ་ཕྱིན་པ་འདི་ནི་དངོས་པོ་མེད་པའི་ངོ་བོ་ཉིད་སྟོང་པ་ཉིད་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་ནས་མདོ་གི་ནང་ལོགས་ལ་ཡང་། 36་མགོ་ནས་ཐར་པ་གྲངས་ཀ་100་ཡོད་རོ། ད་དེ་གི་མར་དགོངས་པ་འགྲེལ་ནས་མངོན་རྟོགས་རྒྱན་གྱི་སྐབས་སུ་མར་བཤད་ཡོང་དུས། ཨ་ནི། འདོད་ཆགས་བྲལ་བའི་ཕ་རོལ་ཏུ་ཕྱིན་པ་ནས་དངོས་པོ་མེད་པའི་ངོ་བོ་ཉིད་ཕ་རོལ་ཏུ་ཕྱིན་པའི་བར། ཆོས་དང་ལམ་དང་སྡུག་བསྔལ་དང་འགོག་པ་ལ་དེ་དག་རྒྱུ་མཐུན་ལྔ་ནི་རྒྱུ་ཅན་གསུང་དགོས་རོ་བ། ཅན་དེ་གསུངས་མི་འདུག་ཨ། མདོ་མཚམས་སོ་སོ་གཅོད་མི་འདུག་ཨ། ག་རེ་བྱས་རེད་ཟེར་ན། རྗེས་ཤེས་ཀྱི་རྣམ་པ་ངེས་དོན་མདོ་མཚམས་སོ་སོ་བཅད་ཡོད་པ་བྱས། རྣམ་མཁྱེན་གྱི་རྣམ་པ་110་དེ་ལ་ཡང་ག་རེ། དྲན་པ་ཉེར་བཞག་ནས་བཟུང་ནས་སངས་རྒྱས་རྣམ་པའི་མཐར་ཐུག་བར་རེད་ཟེར་ན། ལམ་གྱི་བདེན་མེད་རྗེས་སྟོན་པའི་དཀོན་མཆོག་གསུམ་དུ་ཤེས་པས་ན་བླ་མ་ཉིད་དེ་ད་དེ་ཆ་ཚང་ཤེས་ཡོད་རེད་བ། ད་འདིར་ལམ་ཤེས་ཀྱི་རྣམ་པ་36་ལ་མ་བཤད་ཡ་རྒྱུ་མཚན་ག་རེ་རེད་ད། དྲི་བ་ཅིག་སླེབས་པ་རེད། ད་དེའི་རྒྱུ་མཚན་ཡོད་དེ། འདིར་ག་མདོ་མཚམས་མི་གཅོད་པའི་རྒྱུ་མཚན་ཅི་ཡིན་ཞེ་ན། དེའི་རྒྱུ་མཚན་ཡོད་དེ། གོང་འོག་གཉིས་འདི་ལྟར་བཤད་ཡོད་ཟེར་ཏེ། རྗེས་ཤེས་ཀྱི་རྣམ་པ་ངེས་དོན་ལ་ཡང་། མདོ་མཚམས་སོ་སོ་གཅོད་ནས་མངོན་རྟོགས་རྒྱན་སྐབས་གསུངས་པ་རེད་བ། དེ་ག་ནང་བཞིན་རྣམ་མཁྱེན་གྱི་རྣམ་པ་བཤད་པའི་སྐབས་དུ་ལ་ཡང་མདོ་མཚམས་སོ་སོ་གཅོད་ནས། ཨ་ནི་དྲང་ཁྲིད་བྱས་པ་རེད་བ། དེ་བྱས་པ་ལ་བརྟེན་ནས་བར་དུ། ལམ་ཤེས་ཀྱི་རྣམ་པ་36་དེ་ལ་ཡང་། མདོ་མཚམས་སོ་སོ་ཡོད་པ་དེ། གོ་འགྲོ་བ་ཡིན་སོང་ཙང་དེ་དངོས་སུ་ལབ་དགོས་ཡོད་མ་རེད། ཅེས་ལབ་པ་རེད། གོང་འོག་གཉིས་སུ་ཕྱེ་བས། འདི་ཡང་འདོད་ཆགས་དང་བྲལ་བ་ནས་བཟུང་སྟེ། དངོས་པོ་མེད་པའི་ངོ་བོ་ཉིད་ཀྱི་བར་བཤད་པ། ག་ཟེ། དོན་གྱིས་ཐོབ་པ་ལ་དགོངས་པའི་ཕྱིར་རོ། འོ་ན་དུ། ད་དེ་ལྟ་བུའི་གི་མདོ་བསྟན་བཅོས་དེ་གཉིས་ཀྱིས། ཨ་ནི་ལམ་ཤེས་ཀྱི་རྣམ་པ་36་བསྟན་པ་ཡིན་ཏེ། ད་ལམ་ཤེས་རྣམ་པ་36་ག་རེ་ད་ད་གིན་ལབ་པ་རྩ་བ་ནས་ཡོད་པ་ནང་བཞིན་བྱས་ནས། དེ་དག་བརྒྱད་དང་བདུན་དང་ལྔ་16་གསུངས་དུས་ག་ལ་ཡང་། ཀུན་འབྱུང་ལ་བརྟེན་པ་ག་ཚོད་ཡོད་རེད། བརྒྱད་བྱས། ལམ་ལ་བརྟེན་པ་ག་ཚོད་ཡོད་རེད། བདུན་བྱས། སྡུག་བསྔལ་ལ་བརྟེན་པ་ག་ཚོད་ཡོད་རེད། ལྔ་བྱས། འགོག་པ་ལ་བརྟེན་པ། 16་དེ་རེད་ད། དེ་ཙང་དེ་ཡིན་རེད་ད། འདི་ཚོ་བ། གསེར་ཕྲེང་། རྣམ་བཤད། ཨ་ནི་ཕར་ཕྱིན་རྩ་འགྲེལ། འོ་འདི་ཚོ་བ་སྦྱར་ནས་གྲངས་ཀ་རྒྱག་དགོས་ཀྱི་ཡོད་རེད། བྱས་ཙང་ཀུན་འབྱུང་ལ་བརྟེན་པ་བརྒྱད་ཟེར་དུས་ག་ལ་ཡང་ཀུན་འབྱུང་སྤང་གཉེན་གྱི་སྒོ་ནས་ཕྱེ་བ་ཡིན་ཟེར་བ། སྤང་བྱ་བརྒྱད་དང་གཉེན་པོ་བརྒྱད་ཀྱི་ཐོག་ནས་ཕྱེ་བ་བྱས། ལམ་ལ་བརྟེན་པ་བདུན་དེ། ལམ་བདེན་དེ་དམ་བཅའ་དང་འཐད་སྒྲུབ་ཀྱི་སྒོ་ནས་ཕྱེ་བ་ཡིན་ཟེར་བ། བྱས་ཙང་དེ་ཡིན་དུས་བདུན་བྱས། ད་སྡུག་བསྔལ་བདེན་པ་ལ་བརྟེན་པའི་ལྔ་དེ། སྡུག་བསྔལ་དེ་རང་དང་སྤྱི་ཡི་མཚན་ཉིད་སྒོ་ནས་ཕྱེ་བ་ཡིན་ཟེར་གྱི་རེད། འོ་འདི་བྱས། འགོག་པའི་བདེན་པ་ལ་16་དེ། ཨ་ནི་འགོག་པ་ད་དེ་ལ་ཡང་བཤད་སྟངས་མི་འདྲ་བ་གཉིས་ཡོད་རེད། གསེར་ཕྲེང་གཅིག་གིས་ནི་འགོག་པ་སྟོང་ཉིད་ཀྱི་སྒོ་ནས་བསྟན་པ་ཡིན་ཟེར་ལབ་ཡོད་རེད། རྣམ་བཤད་སྙིང་པོ་ཅན་ད་དེའི་རྗེས་སུ་ཡིག་ཆ་གི་གསུང་སྟངས་བྱས་པ་ཡིན་ན་འགོག་པ་དེ་ཕན་ཡོན་གྱི་སྒོ་ནས་བསྟན་པ་ཡིན། སྟོང་ཉིད་བསྒོམས་པའི་ཕན་ཡོན་དེ་འགོག་བདེན་ཆགས་ནས་ཡོད་རེད། སྟོང་ཉིད་བསྒོམས་པའི་ཕན་ཡོན་དེ་འགོག་བདེན་ཆགས་ཏེ་ཡོད་པ་ཡིན་སོང་ཙང་། རྣམ་བཤད་སྙིང་རྒྱན་ནང་ལ་བྱས་པ་ཡིན་ན་ག་རེ་ཟེར། འགོག་པ་དེ་ཕན་ཡོན་གྱི་སྒོ་ནས་བསྟན་པ་ཡིན། སྟོང་ཉིད་16་ཡོད་རེད་བ། དེ་བསྒོམས་པའི་གི་ཕན་ཡོན་དེ་ལ་ཡང་འགོག་བདེན་16་ཐོབ་ཡོང་གི་རེད་བ། འོ་དེ་གསུངས་ཡོད་རེད། བྱས་ན་དེ་ཡིན་དུས། འོ་ད་དེ་ཚོ་བྱས་པ་ཡོད་རེད། བྱས་ཙང་ཧ་མ་སྐབས་བཞི་པ་ང་འཛིན་གྲྭ་རྒྱུགས་སྤྲོད་བྱེད་དུས། ཕ་རྟགས་གསལ་བཏང་ཡ་དེ། སྒྲིབ་པ་གཉིས་ཀྱི་མཚན་ཉིད་ལ་རྩོད་ཟེར། དེ་ལབ་འདུག་བ། འཕོ་འགྱུར་ནང་ལ་དེ་ཁ་སང་ང་ཚོ་ད་ཡིན་པ། དེ་རྩོད་པ་སླེབས་ཀྱི་རེད། ཚུར་བཏང་ཡ་དེ་ལ་ཡང་། ལམ་ཤེས་ཀྱི་རྣམ་པ་36་དེ་སླེབས་སོང་། བྱས་ན་དེ་དུས་སྐབས་ལ་ཡང་། ད་ལམ་ཤེས་རྣམ་པ་36་གྲངས་ཀ་རྒྱབ་ཞིག་ལབ་རེད་བ། བྱས་ཙང་36་ནང་ལ་ཀུན་འབྱུང་ལ་བརྟེན་པ་བརྒྱད་ག་རེ་བཞག་དེ་དུས་ད་ལྟ་ད་ལྟ་མཇལ་ཡ་མི་འདུག་ག་རེ་ཟེར་ཏེ། ལམ་བདེན་ལ་བརྟེན་པའི་རྣམ་པ་བདུན་ནང་ལོགས་ལ་ཡང་དམ་བཅའ་དང་འཐད་སྒྲུབ་སྒོ་ནས་ཕྱེ་བ་ཡིན་ཟེར་གི་རོ། བྱས་ཙང་དེ་ཡིན་དུས་ཨ་ནི་དམ་བཅའ་དང་འཐད་སྒྲུབ་རང་འབྱོར་གྱི་དམ་བཅའ་བཞག་དེ་བཞིན་གཤེགས་པའི་གི་འཐད་སྒྲུབ་སྦྱར་ནས་བྱས་ཙང་། བདུན་གྱི་ནང་ལོགས་ལ་ཡང་ལམ་རིགས་པ་སྒྲུབ་པ་གསུམ་པོ་དེ་ལ་ཡང་དམ་བཅའ་དང་འཐད་སྒྲུབ་སྦྱར་ནས་གསུངས་པ་རེད། ད་བཞི་པ་ག་རེ་རེད། ངེས་འབྱིན་གྱི་རྣམ་པ་དེ་ལ་ཡང་དམ་བཅའ་ཙམ་མ་གཏོགས་འཐད་སྒྲུབ་མ་སྦྱར་བ་རེད། བྱས་དེ་ཡིན་རེད། ད་འོ་ན། ལམ་དེ་ལ་ཡང་ག་ཟེར་ལམ་གྱི་རིགས་པ་སྒྲུབ་པ་གསུམ་པོ་དེ་ལ་ཡང་དམ་བཅའ་དང་འཐད་སྒྲུབ་གཉིས་སྒོ་ནས་ཕྱེ་བ་ཡིན་ན་དམ་བཅའ་ག་རེ་རེད། འཐད་སྒྲུབ་རྒྱག་ཡ་ཁྱད་ཆོས་རེད། བྱས་ཙང་གསེར་ཕྲེང་དང་རྣམ་བཤད་དང་ཡང་མིན་ན་རྩ་ཁྲིད་ནང་ལོགས་བལྟས་མེད་ན། དམ་བཅའ་འཐད་སྒྲུབ་རྒྱག་ཐུབ་ཀྱི་མི་འདུག་བ། བྱས་དེ་ནག་ཁུང་ཁེལ་ཡ་གི་ཉེན་ཁ་ཡོད་རེད། བྱས་དེ་སྤྱི་དོན་དང་ མཐའ་དཔྱོད་ནང་ལ་བལྟས་པ་ཡིན་ན་ཁོ་རག་ཡག་གི་ཡོད་མ་རེད། གལ་མི་འདུག་བ། དེ་ཚོ་ཡིན་གཅིག་མིན་གཅིག་གསེར་ཕྲེང་། ཡ་ད་གསེར་ཕྲེང་ལྟ་ཞོག་ང་ཚོ། གསེར་ཕྲེང་འདི་མར་བལྟས་པ་ཡིན་ན། ད་འདི་ནི་མར་ཆ་ཚང་ཀློག་མི་དགོས་པ་བྱས། ད་འདི་ལམ་ཤེས་ཀྱི་རྣམ་པར་འབྱེད་པ་དེ་ལ་ཡ། མཚམས་སྦྱོར་བ་མདོར་བསྟན་པ་རྒྱས་པར་བཤད་པ་དོན་བསྡུ་བ་བཞི་ཡོང་གི་འདུག་བ། ད་འདི་ན་ང་ཚོ་མདོར་བསྟན་འདིར་བདག་གི་རྩ་བ་ཤོ་ལོ་ཀ་གཅིག་བྱས། ད་རྒྱས་པར་བཤད་པ་ལ་གོ་རིམ་ལ་རྩོད་སྤོང་དང་། ཨ་ནི་གོ་རིམ་ཅན་གྱི་རྣམ་པར་འབྱེད། ད་ཕལ་ཆེར་དེ་མི་དགོས་པ་བྱས། ད་ད་གིན་ལབ་པ་ནང་བཞིན་བྱས་ནས་ག་རེ་ཟེར་སོང་། བདེན་བཞི་རྟོགས་པའི་གོ་རིམ་གསུང་སྟངས་གཅིག་དང་། ཡུལ་ཅན་མངོན་པར་རྟོགས་པའི་གོ་རིམ་གསུང་སྟངས་གཅིག་དང་། རྒྱུ་འབྲས་དོན་གཅིག་གི་རིམ་པ་གསུང་སྟངས་མི་འདྲ་གཉིས་ཡོད་རེད་ཟེར་ཡིན་པ། དེ་དེ་རེད་ད། ད་ངོ་བོའི་སྒོ་ནས་ཁྱད་ཆོས་རྒྱས་པར་བཤད་པ་དེ་ལ་བཞི་མཐོང་སོང་། འོ་འདི་ཀུན་འབྱུང་སྤང་གཉེན་དང་། བྱས་ན་སྤང་བྱ་བརྒྱད་དང་གཉེན་པོ་བརྒྱད་ཀྱི་ཐོག་ནས་ཕྱེ་བ་རེད། ལམ་བདེན་དེ་ལ་དམ་བཅའ་དང་འཐད་པའི་སྒོ་ནས་ཕྱེ་བ་ཡིན་ཟེར་འདུག་བ། མདོ་བདེན་རང་སྤྱིའི་མཚན་ཉིད་སྒོ་ནས་དང་། འགོག་བདེན་དེ་ལ་ད་གསེར་ཕྲེང་ཅན་གྱི་སྟོང་ཉིད་ཀྱི་སྒོ་ནས་བསྟན་པ་ཡིན་ཟེར་གྱི་འདུག་བ། ད་དང་པོ་ཨ་ལས། ཀུན་འབྱུང་དེ་ལ་རྣམ་པ་བརྒྱད་གསུངས་ཡོད་དུས་སྐབས་ལ་ཡང་། ཀུན་འབྱུང་གི་སྟེང་གི་ཁྱད་ཆོས་རྣམ་པ་བཞི་ཡོད་རེད་བ། རྒྱུ་ཀུན་འབྱུང་རང་བཞིན་ཅན་བཞི་གང་ཐོག་ནས་ཕར་སྦྱར་དགོས་རེད། སྦྱར་དགོས་ནི་ད་འདི་ལ་བྱས་ན། དང་པོ་གཉེན་པོ་བརྒྱད་དེ་མར་ཡོང་གི་འདུག་བ། འདི་ནི་འགྲེལ་པ་དེ་ཚོའི་ཁོ་རང་ནང་ལ་མར་གསལ་པོ་གསུངས་འདུག་བ། འདོད་ཆགས་དང་བྲལ་བ་གཅིག་རེད་འདུག་བ། མི་ལྡན་པ་དང་ཞི་བ་དང་། འདོད་ཆགས་མེད་པ་དང་ཞེ་སྡང་མེད་པ་དང་གཏི་མུག་མེད་པ་དང་ཉོན་མོངས་མེད་པ་དང་། ཨ་ནི་ག་རེ་སེམས་ཅན་མེད་པ་དག་ནི་གོ་རིམ་བཞིན་དུ་རྒྱུ་གང་ཡིན་པ་སྟེ་ཟེར་དུས་སྐབས་ལ་ཡ། གཉེན་པོ་བརྒྱད་བྱས། ད་སྤང་བྱ་བརྒྱད་དེ་ག་རེ་ཟེར་ན། འདུན་པ་བརྒྱད། འདོད་ཆགས་བརྒྱད། དགའ་བ་བརྒྱད། དེ་ཀུན་འབྱུང་ཀུན་འབྱུང་བ་གང་ཡིན་པ་དེ་ཟེར་དུས། ད་ལྟ་ང་ཚོ་དེ་ག་རེ་ཟེར་བ་རེད། ཀུན་འབྱུང་བདེན་པའི་གི་ཨ་ནི་ག་རེ། རྒྱུ་ཀུན་འབྱུང་རང་རྒྱུ་རྐྱེན་བཞི་ཡོད་རེད་བ། རྐྱེན་བཞི་གི་ནང་ལོགས་ལ་ཡ། ག་རེ་རེད་ཤག་དེ་བརྗོད་དུས་སྐབས་ལ་ཡ། འདུན་པ། འདོད་ཆགས། དགའ་བ། ཀུན་འབྱུང་བ་གང་ཡིན་རྒྱུ་ཀུན་འབྱུང་གང་ལ་སྦྱར་འདུག་བ། འདོད་ཆགས་དང་ཞེ་སྡང་གཏི་མུག་གསུམ་པོ་དེ་རབ་བྱེད་ཀྱི་རྣམ་པ་གི་ཐོག་ནས་ཕྱེ། ཀུན་ཏུ་རྟོག་པ་དེ་རྐྱེན་གྱི་རྣམ་པ་ཕྱེ། ཨ་ནི་ག་རེ་ཟེར་སོང་། རྐྱེན་གྱི་རྣམ་པ། སེམས་ཅན་དུ་མངོན་པར་ཞེན་པ་དེ། དེ་ནང་གི་གཉེན་པོ་སྤྱོད་པ། ད་ག་རེ་ལབ་སོང་། འདི་ཕྱོགས་སྔ་འདྲ་བྱེད་མ་སོང་། སེམས་ཅན་དུ་མངོན་པར་ཞེན་པ་ཟེར་ཡ་བརྒྱད་པ་དེ་རེད་བ། བརྒྱད་པ་དེ་རེད། འདུན་པ་དང་འདོད་ཆགས་དང་ད་མ་གཞི་གསེར་ཕྲེང་ཁོ་རང་མར་ཀློག་བཞག་འགྲིག་གི། དང་པོ་འགྲེལ་པ་དེ་ཚོ་བྱས་ན་བརྒྱད་གྲངས་ཀ་བརྒྱད་ཞུ་ཡ་རེད། དང་པོ་སྤང་བྱ་བརྒྱད་དེ་ཤོག་ཟེར་ན་འདུན་པ་བྱེད། འདོད་ཆགས་བྱེད། དགའ་བ་བྱེད། དེ་མ་ཡིན་པའི་གསུམ་དེ་ཀུན་འབྱུང་བ་གང་ཡིན་པ་ཟེར་གྱི་འདུག་བ། དེ་ནས་གསུམ་པ་བཞི་པ་དེ་ལ་ཡང་འདོད་ཆགས་ཞེ་སྡང་གཏི་མུག་གསུམ་བྱེད། དེ་རབ་བྱེད་ཀྱི་རྣམ་པ་བྱེད། ཀུན་ཏུ་རྟོག་པ་འདུན་པ་བྱེད། རྐྱེན་གྱི་རྣམ་པ་རེད་འདུག་བ། སེམས་ཅན་དུ་མངོན་པར་ཞེན་པ། སེམས་ཅན་དུ་མངོན་པར་ཞེན་པ་དེ་རྐྱེན་གྱི་རྣམ་པར་བྱེད། ཐུགས་རྗེ་ཆེ། དེ་རེད་ཞེ་དང་། ང་ཚོ་ད་གིན་འཁྲུགས་སོང་། རྒྱུ་གང་ཡིན་པ་སྟེ་ཟེར་དེ་ཡར་འགྲོ་དགོས་ཤེ་ན། རྒྱུ་ཡི་རྣམ་པ་དེ་ལ་ག་རེ་བྱས་སོང་། འདུན་པ་འདོད་ཆགས་དགའ་བ་གསུམ་པོ་དེ་རྒྱུ་ཡི་རྣམ་པ་བྱེད། དེ་སུ་ཁེལ་བར་བྱེད་ན་ང་ཚོ་སྒང་ལ་མར་མ་ལོག་པ་བྱེད། ད། ཀུན་འབྱུང་བ་རྣམ་པ་གང་ཡིན་པ་ཟེར་དུས། རྒྱུ་ཀུན་འབྱུང་གི་རྣམ་པ་དེ་ལ་འདོད་ཆགས་ཞེ་སྡང་གཏི་མུག་གསུམ་ལ་སྦྱར་བ་རེད། རབ་བྱེད་ཀྱི་རྣམ་པ་དེ་ལ་ཡང་ཀུན་ཏུ་རྟོག་པ་སྦྱར་བ་རེད། རྐྱེན་གྱི་རྣམ་པ་དེ་སེམས་ཅན་དུ་མངོན་པར་ཞེན་པ་བྱེད། ཅེས་དེ་བྱེད་དུས་གསུམ་དང་གསུམ་དང་གཅིག་དང་གཅིག་རེད་དོ། འདུག་ཟེར། ཅེས་དང་། དེ་ནང་གི་གཉེན་པོ་སྤྱོད་པ་གསུམ་དང་ཟེར་ད་གིན་ང་འདོད་ཆགས་དང་བྲལ་བ་མི་གནས་པ་ཞི་བ་གསུམ་པོ་དེ་ཀུན་འབྱུང་གི་རྣམ་པ་གསུམ་པོ་དེ་གི་གཉེན་པོ་བྱེད། དེ་ནས་གསུམ་དང་ཟེར་དུས་ག་ལ་ཡང་འདོད་ཆགས་མེད་པ་ཞེ་སྡང་མེད་པ་གཏི་མུག་མེད་པ་གསུམ་པོ་དེ་ག་རེ་ཟེར་སོང་། ཀུན་འབྱུང་གི་རྣམ་པ་གསུམ་ལ་བྱེད། དང་པོ་གསུམ་ལ་རྒྱུ་ཡི་རྣམ་པ་གསུམ་ལ་ཡིན་པ། དེ་གི་འཁྲུགས་སོང་ག་རེ་རྒྱུ་ལ་སོང་ཀུན་འབྱུང་ལ་སོང་། འདོད་ཆགས་དང་བྲལ་བ་དང་མི་གནས་པ་ཞི་བ་གསུམ་པོ་དེ་རྒྱུ་ཡི་རྣམ་པ་གསུམ་གྱི་གཉེན་པོ་བྱེད། འདོད་པ་འདོད་ཆགས་དགའ་བ་གསུམ་གྱི་གཉེན་པོ་རེད་བ། ད་འདོད་ཆགས་མེད་པ་ཞེ་སྡང་མེད་པ་གཏི་མུག་མེད་པ་གསུམ་པོ་དེ་ཀུན་འབྱུང་གི་རྣམ་པ་གསུམ་ག་རེ་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་གཉེན་པོ་བྱེད། དེ་ནས་ཉོན་མོངས་པ་མེད་པ་ཟེར་ཡ་དེ་རབ་བྱེད་ཀྱི་རྣམ་པ་ཀུན་ཏུ་རྟོག་པ་དེ་ཡིན་པ་དེ་གི་གཉེན་པོ་བྱེད། དེ་ནས་ག་བ་ལས་བརྒྱད་པ་དེ་སེམས་ཅན་མེད་པ། སེམས་ཅན་མེད་པ་ཟེར་ཡ་དེ་ག་རེ་ལབ་སོང་། འོ་རྐྱེན་གྱི་རྣམ་པ་ག་རེ་རེད། སེམས་ཅན་དུ་མངོན་པར་ཞེན་པ་དེ་གི་གཉེན་པོ་བྱེད། འོ་དེ་ལབ་བྱུང་། དེ་ན་གྱི་གཉེན་པོ་སྤྱོད་པ་གསུམ་དང་གསུམ་དང་གཅིག་དང་གཅིག་དེ་ལྟར་ན་རྒྱུ་ཡི་རྣམ་པ། ཨ་ནི་ག་རྒྱུ་ཡི་བདེན་པའི་གི་རྣམ་པ། རྒྱུ་ཀུན་འབྱུང་བདེན་པའི་གི་རྣམ་པ་བརྒྱད་ཡིན་ནོ་ཟེར་བ་དང་། ད་འདི་ནི་མ། གསེར་ཕྲེང་ཆ་ཚང་ཀློག་མི་དགོས་ཨ་འདྲ་བྱེད་དགོས་མིན་འགྲོ། ད་འདི་ནི་མ་ད་གིན་ང་ཚོས་གསེར་ཕྲེང་མ་ཀློག་ནའི་འགྲིག་གི། འདི་ནི་མ་གྲངས་ཀ་བརྒྱབ་པ་ཤོག་གྲངས་26་ནང་མ་ཡོང་གི་འདུག་བ། འདོད་ཆགས་དང་བྲལ་བའི་ལམ་ཤེས་ཀྱི་རྣམ་པ། ད་གིན་ང་ཚོས་དང་པོ་དེ་ལ་ཡང་འདོད་ཆགས་དང་བྲལ་བ་མི་གནས་པ་ཞི་བ་གསུམ་དེ་གཉེན་པོ་ཡིན་པ། ཅན་འདོད་ཆགས་དང་བྲལ་བའི་ཞི་བའི་རྣམ་པ་དེ་གིས་ཡུལ་ལ་ལྟ་བ་སོགས་ཀྱི་བྱེད་འདོད་པའི་འདོད་པའི་གཉེན་པོ་དང་ལམ་ཤེས་ཀྱི་རྣམ་པ་ཞིག་འོག་མ་རྣམས་ལ་ཡང་བཞག་རོགས་ཟེར་འདུག་དེ་ནས་གཉིས་པ་དེ་ལ་ཡང་ཡུལ་ལ་མངོན་པར་ཞེན་པའི་མི་གནས་པའི་གི་རྣམ་པ་ཟེར་འདུག་མི་གནས་པ་ཟེར་དེ་རེད་བ། ཡུལ་འདོད་པ་སྔོན་དུ་འགྲོ་བ་ཅན་མངོན་པར་ཞེན་པའི་འདོད་ཆགས་ཀྱི་གཉེན་པོ་ཡིན་ཏེ་ཟེར་འདུག་དེ་བྱས་བྱས་ད་ཆ་ཚང་མར་འགྲོ་མ་དགོས་པ་བྱས་ནས། དེ་ནས་ག་བ་ལས་སོང་། དེ་ནས་ད་གིན་གསུངས་པ་དེ་ག་རེ་རེད། ཞི་བ། ཞི་བ་ཟེར་27ནང་ལ་ཡོད་ཀྱི་འདུག་ད་ཆ་ཚང་ཀློག་མ་དགོས། མཚན་མ་དང་ཉེ་བར། ཉེས་པ་ཉེ་བར་ཞི་བའི་དམ་པ་དེ་ཡིན་ཟེར་འདུག་མ་འོངས་པ་ལྷ་ཡི་ལྷ་མི་ཡི་ལུས་ལ་མངོན་པར་དགའ་བའི་སྲིད་པའི་གཉེན་པོ་སྟེ། ད་ད་གིན་ང་ཚོ་སྤང་བྱ་གསུམ་དེ་ག་རེ་འདོད་པ་འདོད་ཆགས་དགའ་བ་དེ་ཡིན་པ། བྱས་ན་དགའ་བ་ཟེར་ག་རེ་ལ་དགའ་བ་རེད་སོང་། ལྷ་མི་གི་ལུས་ལ་མངོན་པར་དགའ་བའི་སྲིད་པ་དེ་གི་གཉེན་པོ་ཡིན་ཏེ། སྤང་བྱ་དེ་ཙམ་གྱིས་ཀུན་འབྱུང་གི་ངོ་བོ་ཡི་རྣམ་པ་རྒྱུ་གང་ཡིན་པ་དེ་ཡིན་ནོ། རྒྱུ་གི་རྣམ་པ་གསུམ་འགྲོ་ཚར་བ་བྱེད། ད་ཀུན་འབྱུང་གི་རྣམ་པ་གསུམ་གྱི་ནང་ལོགས་ལ་ཡ་ག་རེ་ཡིན་པ། འདོད་ཆགས་མེད་པ། ཞེ་སྡང་མེད་པ། གཏི་མུག་མེད་པ་གསུམ་དེ་ཡིན་པ། འདོད་ཆགས་ལ་སོགས་པ་གསུམ་མེད་པའི་རྣམ་པ་ནི་ཟེར་ནས་དེ། འདོད་ཆགས་མེད་པའི་རྣམ་པ། ཞེ་སྡང་མེད་པའི་རྣམ་པ། གཏི་མུག་མེད་པའི་རྣམ་པ་གསུམ་ནི། འདོད་ཆགས་ལ་སོགས་པ་གསུམ་གྱི་གཉེན་པོ་སྟེ། དེ་གསུམ་གྱི་ཀུན་འབྱུང་གི་ངོ་བོ་རྣམ་པ་ཀུན་འབྱུང་གང་ཡིན་པ་དེ་ཡིན་ནོ་ཟེར་འདུག་དེ་གཅིག་ད་བདུན་པ་དེ། བདུན་པ་དེ་ག་རེ་ཡིན་པ། རྒྱུ་ཀུན་འབྱུང་རབ་སྐྱེ། རབ་སྐྱེ་དེ་ལ་ཡང་། གཉེན་པོ་བྱས་ན་ཉོན་མོངས་མེད་པ་དེ་ཡིན་པ། སྤང་བྱ་བྱས་པ་ཡིན་ན་ཀུན་ཏུ་རྟོག་པ་དེ་ཡིན་པ། ད་དེ་མ་ལབ་པ་ཡིན་ན་ག་རེ། བྱས་ན་ཉོན་མོངས་མེད་པ་ཟེར་དེ་གི་ག་རེ་རེད་བཞག་ཟེར་ཏེ། ཉོན་མོངས་ཀྱི་རྒྱུ་ཚུལ་མིན་ཡིད་བྱེད་དང་བྲལ་བ། དེ་མེད་པའི་རྣམ་པ་ནི་ཟེར་འདུག་ཉོན་མོངས་ཀྱི་རྒྱུ་ག་རེ་དགོས། ཆགས་སྡང་རྨོངས་གསུམ་གྱི་རྒྱུ་ག་རེ་རེད། ཚུལ་མིན་ཡིད་བྱེད་རྣམ་རྟོག་དེ་རེད་བ། བྱས་ཙང་། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་ཨ་ནི་སྒྲོ་བཏགས་ནས་འདོད་ཆགས་འདོད་པའི་རྣམ་པ་ཞུགས་པ་དང་རྒྱབ་ཀྱི་རྣམ་པ་ཞུགས་པ་དེ་ཡོང་གི་ཡོད་རེད་བ། བྱས་ཙང་དེ་ཉོན་མོངས་མེད་པ་ཟེར་དུས་ཚུལ་མིན་ཡིད་བྱེད་ཉོན་མོངས་ཀྱི་རྒྱུ་ཚུལ་མིན་ཡིད་བྱེད་དང་བྲལ་བའི་དེ་མེད་པའི་རྣམ་པ་ནི། ད་ག་རེ། སྤང་བྱ་བྱས་པ་ཡིན་ན་སྤང་བྱ་དེ་ཀུན་ཏུ་རྟོག་པ་དེ་ཡིན་པ། ཀུན་ཏུ་རྟོག་པ་ཟེར་དུས་ག་རེ་ཀུན་ཏུ་རྟོག་པ་རེད་ཤག་གཙང་སྡུག་སོགས་ཀུན་ཏུ་རྟོག་པའི་གཉེན་པོ་རེད་ཟེར་འདུག་མི་གཙང་བ་ལ་གཙང་བ། སྡུག་བསྔལ་བ་ལ་བདེ་བ། ག་རེ་མི་རྟག་པ་ལ་རྟག་པ། ཨ་ནི་བདག་མེད་པ་ལ་བདག་ཏུ་རྟོག་པ། འོ་དེ་གི་གཉེན་པོ་ཟེར་གྱི་འདུག་བ། འདི་ཀུན་ཏུ་རྟོག་པ་དེ་དེའི་ཀུན་འབྱུང་གི་རྣམ་པ། རྣམ་པ་རབ་ཏུ་སྐྱེ་བ་གང་ཡིན་པ་དེ་དེ་ཡིན་ནོ། ད་བརྒྱད་པ། སེམས་ཅན་དུ་མངོན་པར་ཞེན་པ། འོ། ག་རེ་སེམས་ཅན་དུ་མངོན་པར་ཞེན་པ་དེ། སྤང་བྱར་བྱེད། གཉེན་པོ་བྱེད་པ་ཡིན་ན་སེམས་ཅན་མེད་པའི་རྣམ་པ་ཟེར་གྱི་རེད་བ། སེམས་ཅན་མེད་པའི་རྣམ་པ་ཟེར་དུས་སེམས་ཅན་མེད་པ་ཟེར་དུས་ག་རེ་རེད་ཤག་སེམས་བདག་མེད་པ་རེད་དོ་བ། སེམས་ཅན་བདག་མེད་པ་ལ་ཡང་སེམས་ཅན་མེད་པ་ཟེར་འདུག་སེམས་ཅན་ནི་བདག་མེད་པར་ཤེས་པའི་རྣམ་པ་ནི། འོ་དེ། སེམས་ཅན་མེད་པ་དེ་ག་རེ་ལབ་ཀྱི་འདུག་སེམས་ཅན་བདག་ཏུ་གྲུབ་པའི་ངོ་བོ་མེད་པའི་རྣམ་པ། ད་སྤང་བྱ་དེ་ག་རེ་ལབ་སོང་ད་གིན། སེམས་ཅན་དུ་མངོན་པར་ཞེན་པ་ཟེར་དུས་སེམས་ཅན་དུ་མངོན་པར་ཞེན་པ་དེ་བདག་ཏུ་ལྟ་བའི་གཉེན་པོ་དེ་རེད་བ། བདག་ཏུ་ལྟ་བ་དེ་རེད་བ། བྱས་ན་སེམས་ཅན་དུ་མངོན་པར་ཞེན་པའི་འཇིག་ལྟ་ཡི་གཉེན་པོ་སྟེ། དེ་ནི་ཀུན་འབྱུང་གི་ངོ་བོ་རྣམ་པ་ཅན་གང་ཡིན་པ་དེ་ཡིན་ནོ། ཡ་ད་ང་ཚོ་འདི་ཀུན་འབྱུང་སྤང་གཉེན་གྱི་སྒོ་ནས་འཆད་པ་མ་ཡིན་པར་ཐལ། དང་པོ་སྤང་བྱ་བརྒྱད། གཉེན་པོ་བརྒྱད། ངོས་འཛིན་འདྲ་བ་དེ་ཚོ་ནི་གསལ་པོ་ཡོང་གི་འདུག་བ། ད་སྤང་གཉེན་སྦྱར་ཚུལ་ག་རེ་རེད། འདོད་ཆགས་དང་བྲལ་བ་ག་རེ་ལབ་སོང་། ད་ད་གིན་གསལ་སྒྲོན་ལབ་པ་ནང་བཞིན་འདོད་ཆགས་དང་བྲལ་བ། མི་གནས་པ། ཞི་བ། འདོད་ཆགས་མེད་པ། ཞེ་སྡང་མེད་པ། གཏི་མུག་མེད་པ། ཉོན་མོངས་མེད་པ། སེམས་ཅན་མེད་པ་ཟེར་གྱི་གཉེན་པོ་བརྒྱད་དང་། སྤང་བྱ་ག་རེ་རེད། འདུན་པ། འདོད་ཆགས། དགའ་བ། ཨ་ནི་འདོད་ཆགས། ཞེ་སྡང་། གཏི་མུག་ཀུན་འབྱུང་ཟེར་ཡ་དེ་བདེན་པ་བཞི་ག་ལ་མ། ཀུན་འབྱུང་གི་ཁྱད་ཆོས་བཞི་ག་ལ་མ་སྦྱར་ནས་བཤད་དེ་རེད་བ། འདོད་ཆགས་ཞེ་སྡང་གཏི་མུག་གསུམ་པོ་དེ་རབ་སྐྱེ་གི་དེ་བྱས། ཀུན་ཏུ་རྟོག་པ་དང་རྐྱེན་དེ་ཀུན་ཏུ་རྟོག་པ་དང་རྐྱེན་གྱི་རྣམ་པ་བྱས། སེམས་ཅན་དུ་མངོན་པར་ཞེན་པ་དེ། མ་རེད། སེམས་ཅན་མངོན་པར་ཞེན་པ་རྐྱེན་གྱི་རྣམ་པ་བྱས། དེ་ཡར་འཁྲུགས་བསྡད་ཀྱི་འདུག་སེམས་ཅན་དུ་མངོན་པར་ཞེན་པ་དེ་རྐྱེན་གྱི་རྣམ་པ་བྱས། ཀུན་ཏུ་རྟོག་པ་དེ་རབ་སྐྱེ་གི་རྣམ་པ་བྱས། འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་ཀུན་འབྱུང་གི་རྣམ་པ་བྱས། འདུན་པ་འདོད་ཆགས་དགའ་བ་གསུམ་པོ་དེ་རྒྱུ་ཡི་རྣམ་པ་བྱས། འོ་ད་དེ་བྱས་ཡ། ཀུན་འབྱུང་སྤང་གཉེན་སྒོ་ནས་འཆད་པ་ཟེར་ད་བརྒྱད་འགྲོ་ཚར་སོང་བ། ཡ་ད་ང་ཚོ་ག་རེ་སླེབས་སོང་། གཉིས་པ། ད་ད་གིན་གྱི་ལྟ་བུ་ལྟ་བུར་ད་སྤྱི་དོན་ནང་ལ་ཅི་ན་ཀུན་འབྱུང་ལ་བརྟེན་པ་བརྒྱད་དེ་ཁྱད་ཆོས་ཟེར་ད་བ། ཟེར་གྱི་ནས་འགྲོ་ཚར་སོང་བ། ཀུན་འབྱུང་ག་རེ་སྒོ་ནས་འཆད་སོང་། སྤང་གཉེན་སྒོ་ནས་འཆད་པ་མ་ཡིན་པ་དང་སྤང་བྱ་ག་ཚོད་ཡོད་རེད། བརྒྱད། གཉེན་པོ་ག་ཚོད་ཡོད་རེད། བརྒྱད། ད་སྤང་གཉེན་སྦྱར་ཚུལ་ག་རེ་རེད། འོ་འདུག་སེ་ནས་མར་འགྲོ་དགོས་འདུག་བ། ད་གཉིས་པ། ལམ་ལ་བརྟེན་པ་བདུན། ད་ལམ་ལ་བརྟེན་པ་བདུན་ག་རེ་ཟེར་ན་ལམ་བདེན་དེ་ག་རེ་ལབ་སོང་། དམ་བཅའ་དང་འཐད་པའི་སྒོ་ནས་བསྟན་པ་ཡིན། ཤོག་གྲངས་གསལ་སྒྲོན་ཤོག་གྲངས་21ནང་ལ་ཡོང་གི་འདུག་བ། གསུམ། གཉིས་པ། ལམ་བདེན། དམ་བཅའ་དང་འཐད་པའི་སྒོ་ནས་བསྟན་པ་ནི། ད་ད་ལྟ་བདུན་དེ་ག་རེ་བཞག་ཟེར་ན་འགྲེལ་པ་དེ་ཚོའི་ནང་ལ་གསལ་པོ་ཡོང་གི་འདུག་མཚན་མ་མེད་པ། གཅིག་རེད་སོང་བ། མཐའ་གཉིས་དང་མ་བྲལ་བ། གསུམ་གྱིས་ཐ་མི་དད་པ་དང་། བཞི་གྱིས་མཆོག་ཏུ་འཛིན་པ་མེད་པ། རྣམ་པར་མི་རྟོག་པ། རྣམ་པར་མི་རྟོག་པ། གཞལ་དུ་མེད་པ། ཆགས་པ་མེད་པའི་རྣམ་པ་དག་ནི་ཟེར་འདུག་དེ་དམ་བཅའ་དེ་འདྲའི་སྒོ་ནས་རྒྱག་ཡག་གི་རྣམ་པ་བདུན་དུ་ཤོག་ཟེར་ན་བདུན་དེ་གཅིག་ད་ང་ཚོ་བདུན་དེ་ལ་ཡང་ལམ་རིམ་པ་སྒྲུབ་པ་འགལ་རྐྱེན་ཅེས་དང་། བཞི་ལ་ཕར་སྦྱར་དགོས་རེད། བཞི་ལ་སྦྱར་འོང་དུས་དང་པོ་དེ་ལ་གསུམ་གསུམ་བྱས། དམ་བཅའ་དང་འཐད་སྒྲུབ་རེ་རེ་སྦྱར་ཡིན་དུས་གསུམ་གསུམ་འགྲོ་གི་རེད་བ། ལམ་དེ་ལ་ཡང་ག་རེ། གསུམ་གཉིས། ལམ་རིམ་པ་དེ་ལ་གཉིས། ལམ་རིམ་པ་སྒྲུབ་པ་དེ་ལ་གཉིས། ཨ་ནི་ག་རེ། འགལ་རྐྱེན་དེ་ལ་དམ་བཅའ་མ་གཏོགས་འཐད་སྒྲུབ་མེད་ཡིན་པ། བདུན་འགོ་ཚུགས་སོང་། ལམ་བདེན་གྱི་ཁྱད་ཆོས་རྣམ་པ་བཞི་ལ་ཡང་། དང་པོ་གསུམ་པོ་དེ་ལ་དམ་བཅའ་དང་འཐད་སྒྲུབ་རེ་རེ་སྦྱར་ནས་གཉིས་གཉིས་གཉིས་བྱས་ཡོང་དུས་ག་ཚོད་རེད་སོང་། དྲུག་བྱས། ད་ཐ་མ་དེ། འགལ་རྐྱེན་གྱི་རྣམ་པ་དེ་ལ་དམ་བཅའ་མ་གཏོགས་འཐད་སྒྲུབ་མ་གསུངས་པ་ཡིན་སོང་ཙང་གཅིག་མ་གཏོགས་ཡོད་མ་རེད། མེད་དུས་ག་རེ་རེད་སོང་། བདུན་ཡིན་ཐོག་ད་དེ་རེད་ད། ད་དང་པོ་ང་ཚོ་འདི་ནས་མ་ཚེར་མ་མེད་པ་དེ་ཡིན་པ། ཚེར་མ་མེད་པ་ཟེར་དུས་ག་ལ་ག་རེ་ལབ་བྱས་ཟེར་ན་ཚེགས་མེད་པ་ནི་ཟེར་ཡ་གི་ཚེགས་མེད་པ་དེ་ག་རེ་རེད། བྱས་ཙང་སེམས་ཅན་ཐམས་ཅད་ལ་གོ་སྐབས་འབྱེད་པར་བྱེད་པའི་ཐེག་ཆེན་གྱི་ལམ་གྱི་ངོ་བོ་བསྟན་ལ་ཟེར་འདུག་ད་ལྟ་འདི་ལ་ཡང་རྣམ་བཤད་དེ་ཚོ་ནང་ལོགས་ལ་ཡང་ད་རྣམ་བཤད་བཏང་ནས་འགྲིག་གི་འདུག་འདི། ད་ལྟ་ཕར་ཕྱིན་རྩ་འགྲེལ་བཏང་ནས་བྱེད་མཁན་མི་འདུག་བྱས་ཙང་ཚེགས་མེད་པ་ཟེར་ཡ་དེ་སེམས་ཅན་ཚད་མེད་པ་ལ་སྦྱར་འདུག་བ། སེམས་ཅན་ཚད་མེད་པ། སེམས་ཅན་ཚད་མེད་པ་ཐར་པའི་གོ་སྐབས་འབྱེད་པའི་ལམ་ཡིན་པའི་ཕྱིར། ཚད་མེད་པ་ཟེར་དུས་ག་ལ་སོང་། སེམས་ཅན་ཚད་མེད་པ་ལ་ཐར་པའི་གོ་སྐབས་འབྱེད་པའི་ལམ། ད་ལམ་ཟེར་ཡ་དེ་རེད་ད། བྱས་ཙང་ཚད་མེད་པ་ནི་སེམས་ཅན་ཐམས་ཅད་ལ་གོ་སྐབས། སེམས་ཅན་ཚད་མེད་པ་ལ་ཐར་པའི་གོ་སྐབས་འབྱེད་པའི་ཐེག་པ་ཆེན་པོའི་ལམ་གྱི་ངོ་བོ་བསྟན་ཟེར་དུས་ད་གིན་ལ་ཡིན་པ། ལམ་བདེན་དེ་ལ་ཡང་ལམ་རིམ་པ་སྒྲུབ་པ་གསུམ་པོ་དེ་ལ་དམ་བཅའ་འཐད་པ་རེ་རེ་སྦྱར་དགོས་རེད་བ། ད་ལམ་དེ་ལ་དམ་བཅའ་ག་རེ་བཞག་ཟེར་ན། སེམས་ཅན་དང་སེམས་ཅན་ཚད་མེད་པ་ལ་ཐར་པའི་གོ་སྐབས་འབྱེད་པའི་གི་ཐེག་པ་ཆེན་པོའི་ལམ་དེ་ད་ལམ་དེ་ལ་སྦྱར། ད་འཐད་སྒྲུབ་ག་རེ་སྦྱར་དགོས་རེད་ཟེར་ན། འཐད་སྒྲུབ་དེ་ག་རེ་རེད། མཐའ་གཉིས་དང་མ་བྲལ་བ་དེ། གཉིས་པ་དེ་རེད། མཐའ་གཉིས་དང་མ་བྲལ་བ། མཐའ་གཉིས་དང་མ་བྲལ་བ་ཟེར་དུས་ག་རེ་ཟེར་དགོས་རེད་ཟེར་ན། གསེར་ཕྲེང་ནང་ལ་ག་རེ་བཞག་དེ་ཇི་ལྟར་སེམས་ཅན་ཐམས་ཅད་ལ་ཡང་གོ་སྐབས་འབྱེད་པའི་རྒྱུ་མཚན་བསྟན་ཏེ་ཟེར་འདུག་བྱས་ཙང་མཐའ་གཉིས་དང་མ་བྲལ་བ་དེ་རྒྱུ་མཚན་རེད་བ། འཐད་སྒྲུབ་རྒྱག་དགོས་རེད་བ། རྒྱུ་མཚན་བསྟན་གྱི་རེད། དེ་མཐའ་གཉིས་དང་མ་བྲལ་བ་ཟེར་དུས་ག་རེ་ཟེར་གྱི་ཡོད་རེད་ཟེར་ན། སྲིད་ཞི་ཡི་མཐའ་གཉིས་སུ་འཛིན་པ་དང་བྲལ་བའི་སྒོ་ནས་གཞན་གྱི་དོན་བཤད་པའི་ཕྱིར་ཟེར་དང་། ད་འདི་མར་སྦྱར་བ་ཡིན་ན། འདི་རེད་དོ། ཕར་ཕྱིན་རྩ་འགྲེལ་ནང་ལ་མར་སྦྱར་བ་ཡིན་ན། བྱང་སེམས་ཐོགས་ལམ་ཆོས་ཅན། རེད་སོང་། སེམས་ཅན་ཚད་མེད་པ་ལ་ཡང་ཐར་པའི་གོ་སྐབས་འབྱེད་པའི་ལམ་ཡིན་ཏེ། དེ་ནི་མཐའ་གཉིས་དང་མ་བྲལ་བའི་ལམ་ཡིན་པས་ཟེར་བ་རེད། མཐའ་གཉིས་དང་མ་བྲལ་བ་ཟེར་དུས་ག་རེ་ཟེར་སོང་། འཁོར་འདས་ཀྱི་མཐའ་གཉིས་དང་སྲིད་ཞི་དང་མཐའ་གཉིས་ཟེར་བ། སྲིད་པ་དང་ཞི་བ་ཟེར་དུས་འཁོར་འདས་རེད་བ། འཁོར་འདས་ཀྱི་མཐའ་གཉིས་དང་མ་བྲལ་བར་འབྱེད་པའི་ཕྱིར། རེད་སོང་། འོ་དེ་བཞིན་བྱང་སེམས་ཀྱི་ཐོགས་ལམ་ཆོས་ཅན། ཨ་ནི་ཚད་མེད་པའི་རྣམ་པ་ཡིན་ཏེ་ཟེར་ན་འགྲིག་གི་རེད་བ། ཚད་མེད་པ་ཟེར་དུས་སེམས་ཅན་ཚད་མེད་པ་ལ་ཐར་པའི་གོ་སྐབས་འབྱེད་པའི་ལམ་ཡིན་ཏེ་ཟེར་རེད། རང་འགྱུར་གྱི་དམ་བཅའ་བཞག་ཅིག་ད་དེ་ལ་ཡང་དེ་བཞིན་གཤེགས་པ་གི་འཐད་སྒྲུབ་རྒྱག་པ་རེད་བ། རྟགས་བཀོད་དུས་ག་རེ་ལབ་སོང་། མཐའ་གཉིས་དང་མ་བྲལ་བ་ཡིན་པས་ཟེར། མཐའ་གཉིས་དང་མ་བྲལ་བ་ཟེར་དུས་ག་རེ་ཟེར་སོང་། འཁོར་འདས་ཀྱི་མཐའ་གཉིས་དང་མ་བྲལ་བར་འབྱེད་པའི་ཕྱིར། ད་གསེར་ཕྲེང་ནང་ལ་བྱས་ན་ག་ལ་བཞག་སྲིད་ཞིའི་མཐའ་གཉིས་སུ་འཛིན་པ་དང་བྲལ་བའི་གཞན་གྱི་དོན་བཤད་པའི་ཕྱིར། འདུག་སེ། ད་དེའི་འོག་ལ་ག་རེ་རེད། ལམ་འགྲོ་ཚར་ཚར་བ། ལམ་དམ་བཅའ་འཐད་སྒྲུབ་གཉིས་འགྲོ་ཚར་སོང་བ། ད་ལམ་རིགས་པ་དེ་རེད་བ། རིགས་པ་དེ་ལ་ག་རེ་ཐ་མི་དད་པ། ཐ་མི་དད་པ་དེ་གསུམ་པ་དེ་རེད་བ། ཐ་མི་དད་པ་ཟེར་དུས་ག་ལ་ཆོས་ཐམས་ཅད་ཆོས་ཀྱི་དབྱིངས་སུ་ཐ་མི་དད་པ་མ་ལུས་པ་རྟོགས་པ་རིགས་པ་གང་ཡིན་པ་ངོ་བོ་བསྟན་ཟེར་ན་ལམ་རིགས་པ་དེ་རེད་བ། རིགས་པའི་ངོ་བོ་བསྟན་སོང་། འོ་རིགས་པའི་ངོ་བོ་བསྟན་ཅིག་དེ་ནས་ག་ལ་སོ་ཡ། རིགས་པ་ཅིག་ད་ག་བ་ལས་སོང་། འཐད་སྒྲུབ་ག་རེ་རྒྱག་སོང་། མཆོག་ཏུ་འཛིན་པ་མེད་པ་ཟེར་དེ་ཅིག་མཆོག་ཏུ་འཛིན་པ་མེད་པ་ཟེར་དུས་ག་ལ་མཆོག་ཏུ་འཛིན་པ་མེད་པའི་དོན་དག་ག་རེ་ལབ་སོང་ཟེར་ན། མཆོག་ཏུ་འཛིན་པ་མེད་པ་ནི་ཐེག་ཆེན་གྱི་རིགས་པ། ཐེག་ཆེན་གྱི་རིགས་པ་དེ་ཇི་ལྟར་མ་ལུས་པ་རྟོགས་པ་ཡིན་པའི་རྒྱུ་མཚན་བསྟན་ཏེ་ཟེར་འདུག་ད་འདིར་མ། ང་ཚོ་རྩ་འགྲེལ་ནང་ལ་ཕར་རིགས་པ་བཀོད་པ་ཡིན་འདི་རེད། བྱང་སེམས་ཐོགས་ལམ་ཆོས་ཅན། ད་གིན་ང་ཚོས་ཐ་མི་དད་པ་ཟེར་དུས་ག་ལ་ཡ། ཆོས་རྣམས་བདེན་སྟོང་དང་ཐ་མི་དད་པ་མངོན་སུམ་དུ་རྟོགས་པའི་ཡེ་ཤེས་ཡིན་ཏེ། ཐ་མི་དད་པ་ཟེར་དུས་ག་རེ་ཟེར། ཆོས་ག་འདྲ་ཅིག་ཡིན་ན་ཡང་བདེན་སྟོང་དང་ངོ་བོ་ཐ་མི་དད་པ། བདེན་སྟོང་ངོ་བོ་དེ་རེད་བ། བདེན་སྟོང་དང་ཐ་མི་དད་པའི་མངོན་སུམ་དུ་རྟོགས་པའི་ཡེ་ཤེས་ཡིན་ཏེ། ད་འཐད་སྒྲུབ་རྒྱག་པ་ཡིན་ན། ད་རྟགས་བཀོད་ན་ག་རེ་མཆོག་ཏུ་འཛིན་པ་མེད་པས་ཟེར་ཡ་དེ་ག་རེ་རེད་ཤག་ཉན་རང་གི་ལམ་མཆོག་ཏུ་འཛིན་པ་མེད་པར་ སྤྲོས་བྲལ་དུ་མངོན་སུམ་གྱིས་རྟོགས་པའི་ཡེ་ཤེས་ཡིན་པའི་ཕྱིར། དམ་བཅའ་དང་འཐད་སྒྲུབ་སྦྱར་ནི་དེ་རེད་དོ། ད་ག་རེ་རེད། ལམ་རིགས་པ། ད་སྒྲུབ་པ་དེ་རེད། སྒྲུབ་པ། སྒྲུབ་པ་དེ་ག་རེ་རེད། རྣམ་པར་མི་རྟོག་པ་ནི་ཟེར་འདུག་རྣམ་པར་མི་རྟོག་པ་དེ་སྒྲུབ་པར་བྱེད། བྱས་ཙང་རྣམ་པར་མི་རྟོག་པ་ནི་མཐའ་གཉིས་སུ་མི་རྟོག་པ། ཡུལ་རྟོགས་པར་བྱེད་པའི་སྒྲུབ་པ་རང་གི་ངོ་བོ་བསྟན་ཟེར་འདུག་ད་འཐད་སྒྲུབ་ག་རེ་བྱ་བྱ། གཞལ་དུ་མེད་པ། གཞལ་དུ་མེད་པ་ཟེར་དུས་ག་རེ་བྱ། ཐེག་ཆེན་སྒྲུབ་པ་དེ་ཇི་ལྟར་མི་རྟོག་པའི་ཡིན་པའི་རྒྱུ་མཚན་བསྟན་ཏེ། ཐོབ་ཚུལ་ཉམས་པ་ལ་སྨད་པ་དང་མ་ཐོབ་པ་ལ་ཐོབ་པར་བྱ་ནུས་པར་འཛིན་པའི་རྟོག་པ་དང་བྲལ་བ་སྔོན་དུ་བཏང་ནས་ཆོས་ཉིད་ལ་ཤེས་བྱ་ཡི་ཡུལ་དུ་མི་འཛིན་པས་སོ་ཟེར་གྱི་འདུག་ད་འདི་ནི་མ་རྩ་ཁྲིད་ནང་ལ་མ་སྦྱོར་བ་འཐད་སྒྲུབ།